དེ་ཝེ་ནིས་གི་ཅིག་ཁང་པ་གླ་ས་དེ་ལ་སླེབས་སོང་། ད་ལྟ་བ་ག་འདྲས་ཤིག་འདུག་ནང་ལོགས་སྒོ་ཡར་འཛུལ་བ་ད། དེ་ནས་ཡར་སྐས་འཛེག་རེད་ཤག་ལིཕ་ནང་འགྲོ་ན་འགྲིག་ད། ཡ་ལིཕ་ནང་འགྲོ་དེ། ཨོ་ད་དེ་ཁ་ལག་ཁོང་ཚོ་ཡིན་སྙིང་རྗེ་པོ་དཔེ་བླུགས་ཤག་ཇ་ཤ་བྱས། ཨ་འདི། ཤ་ཞིམ་མདོག་ཁ་པོ་འདུག་ཨ་ནི་ངེད་ཀྱི་དགའ་བོ་བྱེད་ཡ་དེ་པགས་པ་སུག་ཏིར་ད། ཨོ་ད་ང་ནི་ཁ་ལག་ཟ་འགྲོ་ཡ་དེ། ང་ནི་དུག་ལོག་སྐད་ཆ་བྱེད་ཡོད་མ་རེད་ད། དེ་འགྲོ་འགྲོ་ཆགས་འདུག་ད་བ་མཐོང་ས། ག་རེ་དེ། པོ་རོ་སེ་ཀོ་འགྲོ་གི་རེད། དེ་ཡག་པོ་འདུག་ད་དེ་ཐང་མ་ཐང་མ་དེ་འདྲ། ཡ། ཡ་དེ་ཡག་པོ་བཟོས་ཤག་དེ། ཝེལ་ཀམ་ག་ཡ་ཅི། ཝེལ་ཀམ་ཞེས་པ་དེ་རེད་ཧོ་ཏིར། འོན་ཏེ་ད་ཨིན་ཇི་འདུག་དེ་ཨིམ་པི་རེ་སི་དེ་དཔེ་ཡག་པོ་བྱས་ཤག་ཡ། གནམ་གཤིས། ལ་ནི་བྲིས་འདུག་ཡ། ད་སང་ཉིན་འོན་ཏེ་ཨེ་འདྲ་ཞིག་ནི་གྱོན་དགོས་བསམ་ས། ཨ་ནི་པར་རྒྱག་བྱས། ཧེ་ལོ་ཚང་མ་ལ། ང་ཚོ་བཞི་ཨ་ནི་V4 འགྲོ་ག་ནང་མི་ནས་འགོ་ནས་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་དེ་ཨ་ནི་མདང་དགོང་ཨི་ཊ་ལི་གི་མི་ན་ཅོ་འདི་ལ་ཉི་མ་གཉིས་བསྡད། འདི་ཡན་ཡུལ་ག་ཅི་ཚང་མ་ཁྱེད་ཚོ་ད་ལྟ་འདི་ངའི་བརྙན་ཐུང་ནང་གཟིགས་པ་ནང་བཞིན་གང་ཐུབ་ཐུབ་ཞིག་སྟོན་ཡིན། ད་དེ་རིང་དེ་ནས་ཨ་ནི་མི་ན་ཅོ་ནས་ད་ང་ཚོ་ཝེ་ནིས་ལ་དེ་ལ་འགྲོ་གི་ཡོད། ད་མི་ན་ཅོ་ལ་ནི་ཁ་སང་ལེག་ཀོ་མོ་ཡོད་ས་དེ་ལ་རེད། ད་དེ་ནས་བྱས་ནི་ང་ཚོ་ད་ལྟ་ཝེ་ནིས་ད་མང་ཆེ་ཅིག་གོ་མྱོང་ཡོད་ཀྱི་རེད་བསམ་གི་འདུག་ར། འོན་ཏེ་ལ་ད་ང་ཚོ་འགྲོ་བ་ཡིན་ན་དེ་ཚོ་ཚང་མ་ད་ལོ་ཐེངས་མ་དང་པོ་འགྲོ་བ་རེད། ཨ་ནི་ཡང་ཕ་གིའི་ཝེ་ནིས་ལ་སླེབས་ན་ཨ་ནི་སྟོན་གི་སྟོན་གི་བྱེད་དགོས། ད་ང་ཚོ་དེ་ནས་བྱས་ནི་ཝེ་ནིས་བར་དུ་ཨ་ནི་མོ་ཊ་ནང་ལ་ཆུ་ཚོད་4་ཚར་འགྲོ་དགོས་ཀྱི་འདུག་ཨ་ནི་ད་ད་ལྟ་འགྲོ་བསྡད་ཡོད་ལམ་ཁ་ལ། ཨ་ནི་སྟོན་གི་སྟོན་གི་བྱེད་དགོས། ཚང་མ་ལ་ཚེ་རིང་། ཨ་ནི་ཡང་བརྙན་ཐུང་འདིའི་བརྒྱུད་ནས་ང་ཚོ་ཐེངས་མ་དང་པོ་གཟིགས་ཀྱི་ཡོད་ན་ཨ་ནི་ཚོགས་ཞུགས་ནས་དྲན་པ་མ་བརྗེད་རོགས་གནང་། ཨ་ནི་don't forget to subscribe V4 འགྲོ་ག་family། ཨ་ནི་དུས་རྟག་ཏུ་ད་རྒྱབ་སྐྱོར་གནང་དང་གནང་བཞིན་པ་རེད་ཤག་ཚང་མ་གིས་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་། ང་ཚོ་གཞི་ནས་ད་ད་ལྟ་ངའི་འདྲའི་ཟུར་ལ་ཁ་ཅིག་ནས་རྒྱབ་ལོགས་ཕྲུ་གུ་དེ་ཚོ་ཉལ་ཟིན་བྱས་ད་ལྟ་འོ་འདི་བྱས་ནས་ཨ་ནི་ཏིས་ཕར་ཕྱོགས་ཟུར་འགྲོ་ཞིག་སྟོན་བྱས་ཡིན་པ། ཡ་ཡ་ཨ་ནི་ཚང་མ་ལ་ཚེ་རིང་། ཨ་ནི་ཕ་གིའི་ལི་ར་ཨ་ནི་སྟོན་གི་སྟོན་གི་བྱེད་དགོས་ཨ། Caution, narrow lanes ahead. དེ་ད་ཝེ་ནེ་སི་ཡ་ལ་སླེབས་འགྲོ་འདུག་མ་ཐོན་ཟེར་རེད་ཡིན་ན། ཧེ་རི་པོ་ཊར་ལ། དེ་ས་མཚམས་ཡང་པེ་ཤ་བྲིས་ས་ལ་སླེབས་སོང་། ད་ཝེ་ནེ་སི་ནང་ལོགས་ལ་ཡར་འགྲོ་དུས་ཙམ་པ། སབ་ལ་ལ་ཡི་ད་ང་ཚོ་མ་སུ་ནི་ར་བ། མོ་ཊ་ལང་ག་ཅེ། སབ་ལ་བྲིས་ས་ལ་སླེབས་སོང་། ཚོ་དེ་ཝེ་ནེ་སི་གི་ཅིག་ཁང་པ་གླ་ས་དེ་ལ་སླེབས་སོང་། ད་ལྟ་བ་ག་འདྲས་ཤིག་འདུག་ནང་ལོགས་སྒོ་ཡར་འཛུལ་བ་ད། དེ་ནས་ཡར་སྐས་འཛེག་རེད་ཤག་ལིཕ་ནང་འགྲོ་ན་འགྲིག་ད། ཡ་ལིཕ་ནང་འགྲོ་དེ། ད་ང་ཚོ་ཐོག་ས་གཉིས་པ་རེད་ཤག་ཧེ་ལོ། ད་ལེས། དེ་མར་ད་དེ། ཕ་གི་འདིར་ཤི་མིང་། ཐང་ས་གོ་པེ་ད་ཧ་གོ་ཁོ་གོ་པེ་ག་སྐྱོར། ག་འདྲས་ཤིག་འདུག་ད། ད་ཨ་ཕ་གི་ཁང་པ་ལ་སྐྱོར་ག་འདྲས་ཤིག་འདུག་ད་གོ། Oh my god། ཨ་ལས་དེ་ཚོ་མ་རེད། ད་ཁང་པ་ག་འདྲས་འདུག་དེ་ཁང་པ་འདྲ་འགྲོ་ཞིག་འདུག་ཨ་ནི་ཁོང་ཚོས་ཀྱི་ལྡེ་མིག་འདི་ནང་ལ་བླུགས་ཤག་དེ་དེ་གསང་བ་ཨང་འདྲ་ཀོ་ཊི་དང་འདི་ནང་ལོགས་ལྡེ་མིག་བླུགས་ཤག་ད་ཐང་ས་སྒོ་ཕྱེ་ག་སྐྱོར་ད་འགྲོ་ཡ། ནང་ལོགས་ག་འདྲ་འདུག་ད་གློག་སྤར་ད། ཨོ་དེ་ཐང་ཤེལ་ཤེལ་སྒོ་སྙིང་རྗེ་ཞིག་འདུག་ག་འདྲ་འདུག་ཡག་པོ་ད། དེ། ཨོ་དེ་ག་འདྲ་ཤག་ཨོ་སྙིང་རྗེ་པོ་འདུག་ད་དེ། ཉལ་ཁྲི། ཨོ། དེ་ཌ་བལ་བེཌ་སྙིང་རྗེ་པོ་ཞིག་འདུག་ཨ། ཡ་ཡིན་མདོག་ཁ་པོ་འདུག་ར། དེ་ཌ་བལ་བེཌ་རེད་ཤག་ཨ་ནི་ཁ་འདི་རྒྱབ་ལོགས་ག་རེ་བཞག་པ། ཀར་ཊན་འདི་ཕར་ཕྱེ་ད་ག་རེ་བཞག་ཨ་འདི་ནང་ལོགས་ལ་ཉལ་ཁང་ཞིག་འདུག་དེ། སྙིང་རྗེ་ལ། It's so beautiful. ད་ཁྱེད་གཉིས་དང་པོ་དུག་ལོག་བེག་ཚོ་ཕར་བཞག་ད་ཀུ་ཅི་ཀུ་ཅི། དེ་ཨ་ནི་ཕྱི་ལོགས་དེ་མོ་ཊ་ཏག་ཏག་ཨ་ཕ་དེ་མོ་ཊ་འོག་ལ་མི་གི་མོ་ཊ་ཏག་ཏག་མཐོང་གི་འདུག་དེ་ཁང་པ་དཔེ་སྙིང་རྗེ་པོ་འདུག་དེ། Oh my god. ད་པི་ཨ་མ་བེག་ཚོ་ཕར་བཞག་ དེ། ཁང་པ་དཔེ་ཡག་པོ་འདུག་ད་པ། Oh my God. པད་མ་ཐང་ས་དགའ་སེ། ཨ་ནི་ཨ་ཕ་ལ་ག་ལ་འོ་རེད། ཨན་ཇི་རེད་ད། འོ་ནི་ཨ་ཕ་བཀའ་དྲིན་རེད་ད། ང་ད་མི་ཁོ་ར་ལྟ་ཡི་མེད་ཨ་ནི་ཚོ། ཨན་ཇི་དེ། ཁང་པ་དཔེ་སྙིང་རྗེ་འདུག་ནས། ཏེ། Thank you. ཚེ་རིང་། སྙིང་རྗེ་འདུག་ལེ། ཁྲུས་ཁང་ག་འདྲ་འདུག་གཙོ་བོ་འདི་གཙོ་བོ་གཙོ་བོ། ང་ཁྲུས་ཁང་ཡག་པོ་དགོས་འདུག་དེ་ཁོང་ཚོ་སྙིང་རྗེ་རེད་ཟེར། ཁྲུས་ཁང་ཡག་པོ་འདུག་ཨ་མ། ཨོ་དེ་རྒྱ་ཆེན་པོ་འདུག་ད། ད། ལོ་པར་ད་མི་འདུག་དེ། འདི་རྐང་པ་བཀྲུ་ཡ་རེད་ཡ། དེ། དཔེ་ཡག་པོ་འདུག་འདི་ཚོ་དེ་ཧ་རེ། ད་ཤམ་བུ་དང་འདི་ནི་མ་མང་པོ་ཞིག་འདུག་འདི་གཟུགས་པོ་བཀྲུ་ས་ནི་འདུག་དགའ་སེ་མ། ད་རྐང་པ་ལག་པ་བཀྲུས་ཆི་ཡ་མ་ལ། ལ། དེ་སྙིང་རྗེ་ལ། གར་འདུག་དེ་ལ། ད་འདི། ད་འདིར་ད་ཝེ་ནིས་ལ་སླེབས་ན་འདི་འདུག་ཡ་ཁོང་ཚོ། ག་རེ་འདི་ཡ་པེ་ཤ་ཐེ་བ་རེད། ཡ། སི་ཊི་ཊེག་སི་རེད། ཡ་སྒོར་མོ་16་སྤྲད་འོ་འདུག་ད་དེ་སི་ཊི་ཊེག་སི། འདི་ཁང་པ་གླ་སྐྱོ་མཉམ་དུ་ཚུད་ཡུལ་མི་འདུག་ས་གནས་ཀྱི་ཡང་དེ། ཁོ་རང་གི་ཊེག་སི་གཅིག་རེད། སྤྲད་འོ་ད། ཡ་ད་འདི་འདི་ཡོང་འདུག་རེད་ག་ཨ་ནི་ཊི་ཝི་དང་ཚང་མ། འདི་ཐང་གི་འགྲོ་དེ་ཨ་ཕ་ང་ཚོ་མོ་ཊ་འོག་ལ་ཏག་ཏག་ཡག་པོ་ཞིག་མཐོང་གི་འདུག་མོ་ཊ་མི་གའི་པག་བྱེད་ཡག་པོ་ཞིག་འདུག་མ་གི་གུ་ནས་ལྟ་བ་ད་མཐོང་གི་འདུག་སོ་དེ་ད་ཉ་རུམ་དཔེ་ཡག་པོ་འདུག་བཀའ་དྲིན་ཆེ་ཨ་ཕ། དཔེ་དཔེ་ཡག་པོ། རུམ་འདི་སྙིང་རྗེ་དྲགས་འདུག་ད་པད་མ། ཨ་ཅུ། འགོ་བཙུགས་ཚར་རེད་པད་མ་ལ། ག་རེ་དེ། པྲོ་སེ་ཀོ་འགྲོ་ཆེ་རེད། དེ་ཡག་པོ་འདུག་ད་དེ་ཐང་མ་ཐང་མ་དེ་ཚོ། ཡ། ཡ་དེ་ཡག་པོ་བཟོས་ཤག་དེ། ཝེལ་ཀམ་ག་ཡ་ཝེལ་ཀམ་ཞེས་པ་དེ་རེད་ཧོ་ཏིར། འོན་ཏེ་ད་ཨིན་ཇི་འདུག་དེ་ཨིམ་པྲེ་སི་དེ་དཔེ་ཡག་པོ་བྱས་ཤག་ཡ། གནམ་གཤིས་ཚ་བ་ཚ་བོ་ལ། ཡ། ད་ར་དེ་ཚོ་དོ། ཡ་དེ་རུམ་ག་ཅི་ར་མ་ད་ཤ། ཨོ་ད་ང་ཚོ་ཆུ་ཚོད་4་མཇུག་ལ་ར་བ། ཡ། ཆུ་ཚོད་4་མཇུག་ལ་ཝེ་ནིས་ལ་སླེབས་སོང་། ཐང་ཆད་ས་ད་དེ་ཕི་རེཤ་ཨབ་བྱས། གྲོད་ཁོག་ལྟོགས་སྔོན་ལ་ཁ་ལག་ཅིག་ཟ་ག་འགྲོ་ཡ་ཡིན། ཨ་ནི་མཇུག་ལ་སྟོན་གི་སྟོན་གི་བྱེད་དགོས་ཚང་མ་ལ། ཨ་ཕ་ལྟ་འདུག་ད། ཤེས་གུ་ལ། ང་གཉིས་ལྟ་འདུག་ད། ད་ང་གཉིས་ཁ་ལག་ཟ་ག་འགྲོ་ཡ་ཡིན་པ། དུག་ལོག་དེ་ལྟ་ད་ང་གཉིས་སྐད་ཆ་བྱེད་མ་ད་པ་ཚུར་ཤོད་ད། སྐད་ཆ་བྱེད་ཡོད་མ་རེད་ད་གཅིག་པ་ཆ་ཞིག་མཐོང་ས། ངའི་འོན་ཇུ་དེ་ག་འདྲ་ད། འདི་ད་འདི་ལ་ཡིན་ལ་མེད་ད་ཤོབ་པན་ད་ཁྱོད་ང་གཉིས་འགྲོ་ཆ་ད་དེ། ཡ་ཡ། དེ། སྐད་ཆ་བྱེད་ཡོད་མ་རེད་ད་ཡ་ཁྱོད་ཚོ་ཡིད་ཆེས་མིན་ད། འགྲོ་ད། ཨ་མ་ད་གནམ་གཤིས་སྐྱིད་པོ་འདུག་ད། ཞལ་ལག་མཆོད་ག་འགྲོ། ནེ་བི་གེ་ཤན་ལྟ་ནས་འགྲོ་དེར་ད་དེང་སང་ཡག་པོ་ཁྲིད་ཨ་ང་ཚོ། ཁོ་འདི་ན་ལྟ་གི་དེ་ཡོད་ང་ཚོ་མཉམ་ཁྲིད་གོ་ད། ང་ཚོ་རྒན་ལགས། ང་ཚོ་ཕོ་གསར། ང་ཚོ་རྒན་ལགས་ད་དེང་སང་། ཡག་པོ་སྟོན་གི་ད། ཡ། ཧེ། ང་ཚོ་ཞིག་འགྲོ་དེ། ཁ་ལག་གྲོད་ཁོག་ལྟོགས་ད་ཞོགས་ཀས་ནས་ཀི་ཕི་ལི་གཅིག་མེད་ས་ནས། ག་རེ་བཤམས། མ་རེད། ནེ་བི་གེ་ཤན་ཁྲིད་ངེས། ད་དེ་ཨ་ཕ་གི་ཟ་ཁང་འཚོལ་རྒྱུ་འདི་རེད་ཤག་ཨ་ནི་དེ། རྒྱ་མིའི་ཁ་ལག་གར་དོ་ཞིམ་མདོག་དོ། ཞིམ་པོ་དེ་འདྲ་འདུག་པར་ད་ནང་ལ་ད་ཞིམ་མདོག་ཧོ་ཞུ་འདུག་ད། ད་དངོས་གནས་ག་འདྲས་འདུག་ལྟའོ། ཡ། ཡ། ནང་ལོགས་ལྟའོ་ག་འདྲས་འདུག་དེ་ནང་ལོགས་སྐྱིད་མདོག་ཧོ་འདུག་ད། ཅེ་རེད་དེ། ཉ་སྙིང་རྗེ་ཞིག་འདུག་འདི་རི་སེབ་ཤན་རེད་ཤག་ཁོ་དེ་ནས་དེ། Inside you have the air conditioner, but in outside not. Maybe it's better inside. You can wait. དེ་ཕྱི་ལོགས་ལ་བསྡད་ན་ཨ་འདྲ་རེད་ཤག་ཕྱི་ལོགས་དེ་ཉི་མ་དེ་ཚ་བོ་ད། ནང་ལོགས་དེ། ནང་ལོགས། ཕྱི་ལོགས་དེ་ཚ་བོ། དེ་ད་ནང་ལོགས་དེ། སྙིང་རྗེ་པོ་འདུག་དེ་ཚོ་ཆེ་ཆུང་དཔེ་ཡག་པོ། 그거랑 그리고 이제 방금 아까 དེ་དེ་འོ་ར། དེ་ ང་ཚོ་ཤི་བསྡད་དེ་ཡར་ད། Thank you. ཝན་ཐན་སུབ་པེ་ར། ཡ། ནང་ལོགས་ཤི་རིམ་སི་དེ་འདྲ། དེ་གཙང་མ་གཙང་མ་ཡོད། ཁ་དམ་པོ་ཡག་པོ། ད་ང་ཚོ་དགོང་དག་ཁ་ལག་ཟ་ས་ལ་སླེབས་སོང་དེ། ད་དེ་རིང་རྒྱ་མི་ཁ་ལག་ཡག་པོ་འདུག་ཨ། དང་ས་པད་མ། ཞི་ལ་ཉེ་བོ་གནང་གོ་ཨ་ཕ། ཞི་ལ་ཉེ་བོ་གནང་གོ། ད་ངས་འགྲམ་ལ་གཅིག་སྟོན་འོང་ར། ཨོ་ད་དེ་ཁ་ལག་ཁོ་ཚོ་ཡིན་སྙིང་རྗེ་པོ་དཔེ་བླུགས་ཤག་བྱ་ཤ་བྱས། ཨ་འདི། ཤ་ཞིམ་མདོག་ཁ་པོ་འདུག་ཨ་ནི་ངེད་ཀྱི་དགའ་བོ་བྱེད་ཡ་དེ་པགས་པ་སུག་ཏིར་ད་དེ། ཚ་བོ་ཚ་བོ་རེད་ཤག་ཨ་ནི་ཨ་ཕ་ཨ་ཅག་དགའ་ཡ་དེ། ཨ་ནི་དེ། ཨ་ནི་པད་མ་ལགས་ཅེ། ཨ་མ། ཞིམ་པོ་འདུག་པད་མ། ནི་ཨ་ཕ་ཝན་ཐན་རེད། ཝན་ཐན་རེད་དེ། ཨ་ཧ། ད། ཞིམ་པོ་འདུག་པར་ཕེག་ཊི་རེད་ད། ཞི་ལ་ཉེ་བོ་གནང་གོ། ཞིམ་པོ་འདུག་ཨ་ཕ། ངས་འདི་ང་ཡིན་པ་ཡ་འདི། འདི་སུག་ཏི་འདི་ང་ཡིན་པ་ཞིམ་མདོག་མཐོང་སྟེ་ལྟ་འོང་སྟེ། ཚ་བོ་ཚ་བོ་རེད་འདུག་ད་འདི། ཡ། ལགས་སོ། ཟ་ས་ཅིག་འདི་དཔེ་ཚ་བོ་རེད་ལགས་སོ། ཡ་དེ། ནང་ལོགས་ཚ་བོ་ཚ་བོ་རེད་ཤག་ང་ག་ཡི་ཞིམ་འདུག་ཡ་ཞིམ་མདོག་འདུག་དེ། ཨ་མ་ཁོང་ཚོ་དཔེ་ཡག་པོ་བཟོས་ཤག་དེ། འདི་ལས་ལྷག་སྐྱིད་པ་ག་ཡོད་ད། འདི་དཔེ་ཡག་པོ་བཙོས་བཞག་པ། དེ་ཨེ་ཞིམ་པོ་འདུག་ད་ད་བང་ནོ་ར། ཕག་ཤ་ལ་དགའ་བོ་ཡོད་ན་རེད་ད་ར། ཨ་ནི། སུག་ཏི་ག་ཅི་འགྲོ་ཡ་པགས་པ་ཡ་ཡག་པོ་ཚོས་ཞོ་ཞིམ་པོ། ཚ་བོ་ཚ་བོ། ང་ཁ་ལག་ག་དུས་ག་ལོག་རེད། ང་ག་དུས་ཡིན་ནའི་ཁ་ལག་ཞིམ་པོ་ཁ་ལག་ཅིག་ཟ་དུས་ར་ཞིམ་པོ་ཅིག་ཟ་དུས་ར་དེ་ང་རྟག་པར་ག་ལོག་ད། མི་སུ་སུ་སུ་གི་ད་ལྟ་བ་ཁྱི་ཆོ་ར། ང་འདྲ་བོ་ཅིག་ནི་ཁ་ལག་ཞིམ་པོ་དེ་ཟ་ར། ད་མི་སྐྱོ་པོ་དེ་ཚོས་དེ་འདྲའི་འདྲ་བོ་ཟ་ཡ་ར་ཟ་རྒྱུ་རག་པ་ཤོག་ལ་ང་སྨོན་ལམ་རྒྱབ་ཡོད་པ་རྟག་པ། ཡ། དེ་ར་ང་རང་ད་ཟ་གོ་ར་ད་ང་རང་ཞིམ་པོ་ཟ་དུས་ར་ད་ང་ཡ་རྟག་པ་ཟ་གོ་ར་ར་ཡ་ར་ངོ་མ་ར། ད་ཟ་ཡ་ར་དུས། ད་སྙིང་རྗེ་མི་སྐྱོ་པོ་དེ་ཚོས་དེ་འདྲའི་ཅིག་ཟ་ཡ་ར་ག་ལོག་ར། ཟ་ཡ་ར་རྒྱུ་ཡོང་བ་ཤོག་ལ་ང་སྨོན་ལམ་རྒྱབ་ཡོད་རྟག་པ། དཔེ་ཞིམ་པོ་འདུག་ད། འདི་ལ་ཁ་ཁོ་ར། ཐུགས་རྗེ་གནང་ཨ་ཕ། བཀའ་དྲིན་ཆེ་ཨ་ཕ། ཨ་ཕ་ཡག་པོ་མངགས་འདུག་ཟ་ཁང་ཡག་པོ་ཚོས་འདུག་པད་མ་འདི་ཞིམ་པོ་འདུག་ཟ་མ་ལ། འདི་དཔེ་ཞིམ་པོ་བཟོས་ཤག་ད་ཁོང་ཚོས། འདི་ན་འདྲ་མི་འདྲ་འདུག་ད། དཔེ་ཕྱུག་པོ་འདུག་མ་རོ་ནི་བ། འདི་ན་མ་རོ་ནི་བླུགས་ཤག་ཨ་ནི་འདི་མ་ཤ་རུམ་བླུགས་ཤག་འདྲ་མི་འདྲ་འདུག་ནི་ཕག་ཤ་བྲོ་བ་ཆེན་པོ་འདུག་ཨོ་འདི་འགྲོ་རེད་ཨ་འདི། ཨ་ནི་ང་ཚོ་ཞི་དེ། ཡ། ད་དེ་རིང་ཨ་ཕ་གི་ཟ་ཁང་འདི་ཚེ་རོགས་ཡ་ཚེ་རིང་ཆོས་དཔེ་ཞིམ་པོ་འདུག་ ད་ཟ་དང་ཟ་ཟ་མི་ཟ། ཞིམ་པོ་རེད་ཤག་ལེ། འདི་ཞིམ་པོ་འདུག་ད། རའི་སི་ནུ་ཌལ། ང་དགའ་ཤོས་ནུ་ཌལ་ནང་ནས་དགའ་ཤོས་དེ། ཨ་རག་འདི་མང་པོ་ཟོས་དང་། ཞིམ་པོ་ད། འདི་ཞིམ་པོ་འདུག་ཝན་ཊན། ཨ་མ། པི་ཙ་དང་མཉམ་དུ། བྲོ་བ་ཞིག་དང་། འོ་འདི་ཡིན། ཨ་ནི་ང་ཚོ་ཁ་ལག་ཟ་ད་ཁྱོད་ཚོ་ལ་ཁ་ལག་ཟ་ད་ཚང་མ་སྟོན་ཡིན། ཨ་ནི་ཡང་རྗེས་ལ་མཇལ་ཡོང་མ་རེད། Until then, bye bye. ཨོ་ད་ང་ཚོ་དེ་དགོང་དག་ཁ་ལག་ཟ་ཚར་ཡིན། ཨ་ནི་ད་མ་ནང་ངོ་ཅོ་ལ་འགྲོ་འདོད་ར། ཨ་ནི་ད་ལྟ་ཁ་ལག་ཟ་ས་དེ་ཡིན་ན་སྐར་མ་10་15་འགྲོ་ད། སྐར་མ་15་ལ་ང་འགྲོ་རེད་ཤག་ཐག་ཉེ་བོ་བྱས་ཡག་པོ་ཞིག་འདུག་ཨ་ནི་ཁ་ལག་ཞིམ་ཐག་ཆོད་བྱུང་སོང་། ཨ་ནི་ད་སང་ཉིན་ག་ཅི། ཡ། ཨ་ནི་དེ་ཁ་ལག་ཡང་ཁོ་ད་ལྟའི་སྡེ་བ་ཁང་མི་འདུག་སྒོ་ནས་དེ་པེག་བྱེད་ས། འོ་འདི་ཁྱེད་ནི་ང་ཚོ་འགྲོ་དེ། ཨ་ནི་ད་སང་ཉིན་ཞོགས་ཀས་ང་ཚོ་ཨ་ནི་ཝེ་ནིས་ག་ཅི་ད་གཙོ་བོ་དེ་ཚོ་ལ་འགྲོ་ཡ་ཡིན། ད་དེ་རིང་ད་བྱུང་མ་ས། ཨ་ནི་འོ་འདི་ད་ཨ་ནི་དེ་ད་ང་གཉིས་ཨ་ཕ་ཏི་སིན་ད་ང་གཅིག་སྟོན་ད་དེ། སུ། དེ། ད་ཝེ་ནིས་ག་ཅི་ཡོད་ར་ཉོ་ཆ། ག་རེ་རྒྱག་ཡིན་ལབ་ན་དེ། ཞྭ་མོ་སྙིང་རྗེ་ཞིག་ཉོས་ར། དེ་ཝེ་ནིས་ལ་ནི་བྲིས་འདུག་ཡ། ད་སང་ཉིན་འོ་འདི་འདྲ་ཞིག་ནི་གྱོན་དགོས་བསམ་ས། ཨ་ནི་པར་རྒྱག་བྱེད། འོ་འདི་ད་འདི་ག་ཅི་དྲན་གསོས་འགྲོ་ཨ་ནི་ཕ་གི་ས་ཆ་སྙིང་རྗེ་མོ་ལས་དེ། དེ་གྱོན་ཕྱིན་དེ་ནང་ལོགས་མེ་ཏོག་བྱས་སྙིང་རྗེ་ཞིག་འདུག་དེ་ལ་སྒོར་མོ་ག་ཚོད་ཞིག་ལ་སྒོར་མོ་7་རེད་ཤག་སྒོར་མོ་7། དེ། འོ་འདྲ་འགྲོ་རེད་ཤག་ཨ་ནི། འོ་འདྲ་འགྲོ་རེད་ད། ག་ཅི་ན་ང་གཉིས་སང་ཉིན་ག་ཅི་ཡང་ད་ལྟ་འདི་ནི་བླུག་ན་བླུག་ན་མང་པོ་ཆགས་ཡོད་འདུག་ར་བ། ཏིས་མང་པོ་ཆགས་ཡོད་འདུག་ར་ཏིས་རིང་དྲགས་ཡོད་འདུག་ཨ་ནི་འོ་འདི་བྱས་ནས་ཨ་ནི་ད་རིང་བརྙན་ཐུང་ད་ག་རང་མཚམས་བཞག་གི་ཡིན། ཨ་ནི་སང་ཉིན་ང་ཚོ་ནང་ནས་མར་འགྲོ་ནས་བྱས་ཨ་ནི་ཕ་གིའི་ཝེ་ནིས་ག་ཅི་ད་ས་ཆ་གཙོ་བོ་འགྲོ་ས་དེ་ཨ་ནི་འདི་གཞུག་གི་བརྙན་ཐུང་ནང་ལ་ཡོད། ཨ་ནི་གཟིགས་ཡ་དྲན་པ་མ་བརྗེད་རོགས་གནང་། ཨ་ནི་ད་རིང་བརྙན་ཐུང་འདི་གམ་ཙམ་མཚམས་བཞག་གི་ཡིན། ཨ་ནི་ང་ཚོ་གཞིས་V4་འགྲོ་ག་ནང་མི་ནས་ཚང་མ་ལ་རྒྱབ་སྐྱོར་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་མུ་མཐུད་ནས་གཟིགས་རོགས་གནང་། ཨ་ནི་སང་ཉིན་འདི་གྱོན་ཨ་ནི་ཝེ་ནིས་ག་ཅི་མུ་མཐུད་ནས་སྟོན་དགོས། ཨ་ནི་ཨ་ཕ་ཅིག་ལ་ད། ཡ་ཡ་ཨ་ནི་སང་ཉིན་མཇལ་ཡོང་། ད་ང་ཚོ་ད་རིང་དགོང་དག་ལྷོད་ལྷོད། ཡ། ཁ་ལག་ནི་ཞིམ་དྲགས་བྱུང་ད་ང་རང་། བསམ་རྒྱ་ཚང་མ་ཟ་ཡི་ཉོ་ཡི་ཚང་མ་ཚང་མ་བྱེད་ཡི་ད། ད་སེམས་པ་སྐྱིད་པོ་འདུག་ད་ང་ཚོ་ཏིས་པ་ཡར་མར་ལྟ། ཨ་ནི་སང་ཉིན་ང་ཚོ་ཨ་ནི་ང་ཚོ་སང་ཉིན་ཨ་ནི་མཇལ་ཡོང་། སང་ཉིན་ཞོགས་ཀས། ད་ང་ཚོ་ནང་ཁྲིད་འགྲོ་འོ་ད་ད། ང་ཚོ་ཁྲིད་མཁན་ང་ཚོ་བུ་རེད། ང་ཚོ་བུ་དང་ས། དང་ས་སྟོན་དང་ནེ་བི་གེ་ཤན་ཡག་པོ་འགྲོ་དོ། ཡག་ཤོས་མ་ཤོས་ཁྲིད་མཁན་ཚང་མ་དེ་ངའི་བུ་རེད་ད། ཡ། ཡ། ཨ་ནི་ཐུགས་རྗེ་གནང་དང་ས། ཡ། ད་ང་ཚོ་འགྲོ། ཨ་ནི་སང་ཉིན་ཞོགས་ཀས་སྟོན་ཡོང་། སང་ཉིན་ག་འདྲ་ཡིན་མེད། ཡ། སང་ཉིན་ང་ཚོ་ཏིས་སྔ་པོ་ལངས་ཡ་ཡིན། ད་ད་རེས་ང་ཚོ་ལྷོད་ལྷོད་རི་ལེག་སི་བྱེད། ཨ་ནི་དེ་འདྲ་ཡིན། ཨ་ནི་རྗེས་ལ་སང་ཉིན་མཇལ་ཡོང་ཚང་མ་ལོ། ཡ། ཨ་ནི་ཚེ་རིང་། Until then, take care, bye bye ཚང་མ་ལོ། སྙིང་རྗེ་མོ་ད་དེ། ཡ་ཞྭ་མོ་སྙིང་རྗེ་མོ་མཐོང་སོང་ནི། དེ་ཨ་ཕ་ཡི་གདམ་སྐྱོར་ད་ངས་འདི་ཡག་པོ་བལྟས་རེད་ལ། ང་རང་ལེན་པོ་ཞེ་དྲག་མཐོང་བ་སོ་ཡག་པོ་འདུག་སྙིང་རྗེ་པོ་འདུག་ཡ། ཨ་འདི་ཁྱེད་སང་ཉིན་ཞོགས་ཀས་ནས་ལངས་ནས་འགྲོ་ཡ་རེད་ད། ཨ་ས་ཆ་སྙིང་རྗེ་མོ་ཚོ་ད། ཡ་ཡ་ཨ་ནི་ཚེ་རིང་ཡང་འདི་བརྒྱུད་ནས་གསར་པ་བཏང་མཁན་ཡིན་ཟེར་ལ་ཨ་ནི། Please don't forget to subscribe. ཨ་ལས་ཨ་ཕ་འདི་ང་འདི་ང་ར་ལྟ་བསྡད་བསམ་འདི་ཞིག་ཨ་འདི་ཞྭ་མོ་སྙིང་རྗེ་མོ་འདི་གྱོན་ད་སང་ཉིན་འགྲོ་ཡ་ཡིན་པ། ཨ་ནི། མུ་མཐུད་ནས་གཟིགས་རོགས་གནང་། ད་རིང་འདི་གམ་ཟིན། ཡང་སང་ཉིན་འགྲོ་རྒྱུ་ཚང་མ་བླུགས་ན་རིང་པོ་ཆགས་ཡོད་འདུག་ར། ཡང་རིང་དྲགས་ན་མི་ཉོབ་པོ་འདུག་ཡ། འོ་འདི་བྱས་ནས། འདི་ངས་ལ་ལ་དང་ག་རེ་ཏིས་བརྙན་ཐུང་འདི་ངས་ག་དེ་ཏིས་རིང་པོ་དེ་ཚོ་ཏིས་རིང་དྲགས་ཤག་འདྲ་བོ་ལ་ཤག་འདི་ལ་ལྟ་ནས་ཨ་ནི་ང་ཚོ་ཏིས་ཆུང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 ་འདྲ་བོ་ཅིག་བཟོ་ཡ་གི་ཐབས་ཤེས་བྱེད་ཀྱི་ཐུང་ང་ཡ། ཨ་ནི་འོ་དེ་འདྲ་ཡིན། ཨ་ནི་རྗེས་ལ་མཇལ་ཡོང་། Till then, bye bye. སང་ཉིན་ཐུག་གོ། ཨ་ནི་རྗེས་མ་ Next vlog དེ་དྲན་པ་མ་བརྗེད་རོགས་ཞིག། ཡ། Continue, see you.